སངས་རྒྱས་རྣམས་སྲས་ཚོགས་འདུ་ཐམས་ཅད་ཀྱང་། འཁོར་བ་འཇིག་དང་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་གོ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོའི་མདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་དང་། བདག་གི་བདེ་བ་དམ་པ་ཡི། བསྟན་པ་ཡུན་རིང་སྤངས་གྱུར་ཅིང་། ངན་ངོན་གནས་པའི་འཆི་བདག་ཏུ། རང་གི་འཚོ་བ་ཡོངས་བཏང་བའི། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བསྟན་པ་སྤངས་གྱུར་ཅིང་། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཕྱིར་བཏང་བའི། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་ཕ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱས་པས། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བསྐལ་པ་བྱེ་བ་དུ་མ་དག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐུགས་བརྩེ་བས། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་ངེས་མཆོད་པས། བསྟན་པ་ཡུན་རིང་སྤངས་གྱུར་ཅིང་། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ་གནོད། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་བསྟན་ཡུན་རིང་སྤངས་གྱུར་ཅིང་། བཟོད་བརྟུལ་རྟག་ཏུ་བསྟེན་བྱས་ཤིང་། སེམས་ཅན་ཉོན་མོངས་སྙིགས་མ་ཡི། སེམས་ཅན་ངལ་གསོའི་བྱེད་གྱུར་པས། བསྟན་པ་ཡུན་རིང་སྤངས་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གངྒཱའི་བྱེ་སྙེད་པ། སྐོམ་པས་དེ་དུས་བདག་གིས་ནི། བསྟན་པ་ཡུན་རིང་སྤངས་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ནགས་དག་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉེར་བསྟན་པས། བདག་གི་བསྟན་པ་སྤངས་གྱུར་ཅིག། བརྩེ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིག། ཡན་ལག་ཉིད་ལ་བཏང་བ་ཡིས། ཆོས་མཛོད་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་བརྩེ་བ་མེད་བྱས་ཤིང་། ཐེག་པ་གསུམ་ལ་རབ་བཀོད་པས། ཆོས་ཀྱི་རྗེས་འཇུག་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་ལྟ་ངན་ལས་བསྒྲལ་ཅིང་། ཡང་དག་མཐའ་ལ་བཀོད་བྱས་པས། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། སེམས་ཉོན་མོངས་མེད་ལས་ཐར་བྱས་ཤིང་། བདག་གིས་ཕན་བདེ་ཕམ་བྱས་པས། ལྟ་བ་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་བཞི་དག། ལྟ་བའི་ཆོས་ལས་བསྒྲལ་བྱས་ཏེ། ཡང་དག་མཐའ་ལ་བཀོད་གྱུར་པས། ལྟ་བ་རྟག་ཏུ་བཀོད་གྱུར་ཅིག། ཡུན་རིང་བསྟན་པ་སྤངས་གྱུར་ཅིག།